འདི་ཆེ་ཆུང་འདི་ཡ་རྦད་ཆེན་པོ་ཆེན་པོ་མེད་པ་བྱས། ང་རང་ཚོ་ནམ་རྒྱུན་གྱི་མཆོད་མེ་ཕུལ་ཡོད་འདི་གི་བཟོ་ལྟ། དེ་ད་ཅ་ལག་གསར་པ་གཅིག་ད་ལྟ་བསང་གསར་པ་སླེབས་ཤག་ལས་བཀྲ་ཤིས་རྟགས་བརྒྱད་འདི་ཏིས་ཅིག་འདིར་དུ་ད་ཡོད་རྒྱལ་ཡོད་རྒྱུ་སྙིང་རྗེ་མོ་ཞིག་མཉམ་དུ་ལ་གསར་པ་གཅིག་འདི་སླེབས་དང་ད་འདི་དཔེ་སྙིང་རྗེ་མོ་འདུག་ད། ད་འདི་ཐོན་གསར་པ་རེད་ཤག་ད། ད་འདི་སུའི་ནང་ལ་འགྲོ་ཡོད་ན་ལོ་གསར་བཏང་ག་ག་པར་འགྲོ་ཡོད་ཝེ་ཁྱོད་ཚོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་ལྟ་ང་བསྟན་འཛིན་ཆོས་དབྱངས་སློབ་གྲྭ་ལ་ཡ་སྐྱེས། དེ་ནས་ཡ་ང་ཚོ་རྫོང་ཆེན་དགོན་པ་ལ་མཇལ་མཁན་ཕུལ་ག་ཆེད་ལས་བྱས་ཞོར་དེ་ལ་ཨ་ནི་ང་ཚོ་དེ་ཧི་མ་ལ་ཡ་སི་ཊོར་ལ་སྐོར་ར་རྒྱག་ཆེད་ལས་ཡིན་པ། ཨ་ནི་ཧི་མ་ལ་ཡ་སི་ཊོར་ལ་ད་ལྟ་ཅ་ལག་གསར་པ་དཔེ་མང་པོ་སླེབས་ཤག་ར། ད་ནི་ཅ་ལག་གསར་པ་དེ་ཚོ་ད་རྣམ་པ་ཚོ་ཅིག་ཞོར་དེ་ལ་ཅིག་བསྟན་བཞག་ན་བསམ་སོང་ར། དེ་མ་སྟོན་གོང་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། དེ་སྔོན་ལ་ཨ་ནི་ང་ཚོ་ད་ཧི་མ་ལ་ཡ་སི་ཊོར་གསར་པ་སྒོ་ཕྱེ་བྱས་འདི་ནང་ཅ་ལག་གསར་པ་ད་ག་རེ་ག་རེ་སླེབས་ཡོད་མེད་ཅིག་ངེད་ཀྱིས་བརྙན་ཐུང་བཟོས་ནས་མར་ཡུ་ཊུབ་ནང་འགྲེམས་སྤེལ་ཞུས་ཡོད་རེད། ཨ་ནི་དེ་དུས་སྐབས་སུ་ལ་རྣམ་པ་ཚོ་གི་ག་ལབ་རེད། ས་ཆ་ག་བ་ག་ས་བཞུགས་པའི་རྣམ་པ་ཚོ་ཚང་མ་གཟིགས་བྱས་ཨ་ནི་ཅ་ལག་མངགས་མཁན་དཔེ་མང་པོ་བྱུང་ཤག་ར། ད་ག་ནང་བཞིན་གཞིས་ཆགས་ལ་བཞུགས་མཁན་ང་ཚོ་མི་མང་ཚོ་ཡོད་ར། དེ་ནས་ཡང་ཁ་སོ་ངེད་ཀྱི་བརྙན་ཐུང་བརྒྱུད་བྱས་དེ་ནས་ཡང་ཅ་ལག་གསར་པ་མཐོང་བྱས་ཉོ་ག་སླེབས་ད་དེ་འདྲའི་དཔེ་མང་པོ་བྱུང་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། འདི་ལ་ཁྱོད་ཚོ་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་སོང་ཙང་ད་ད་རིང་ང་ཡང་བསྐྱར་ཅིག་ད་རིང་ཅ་ལག་གསར་པ་སླེབས་ཡོད་ར། འདི་ག་ཡང་རྣམ་པ་ཚོར་ཅིག་སྟོན་ན་བསམ་སོང་ར། ཨ་ནི་ནང་ལ་བསྡད་དུས་སྐབས་སུ་ལ་ཨ་ལས་ཅ་ལག་གསར་པ་འདི་འདི་སླེབས་ཤག་ལབ་བྱས་ར། ཡང་ཅིག་སོ་སོ་ལ་དགོས་ཡས་འགྲོ་དང་ཉོ་དགོས་ཡས་འགྲོ་ཡོད་པ་ཡིན་ན་ར། དེ་ནས་གཟིགས་བྱས་ནས་ཡང་ཁ་ཐུག་ཡང་ཕེབས་ན་འགྲིག་གི་རེད། ཨ་ནི་ཡང་ཅིག་ངེད་ཀྱི་ཡུ་ཊུབ་བརྒྱུད་བྱས་ཡང་ས་ཆ་ག་བ་ག་ས་ཞིག་ཁྱེད་རང་ཚོ་མངགས་ཡ་ཡིན་ན་ར། ཧི་མ་ལ་ཡ་སི་ཊོར་ལབ་ནས་ཨིན་སི་ཊ་གྷ་རམ་གྱི་ཁ་བྱང་ཞིག་ཡོད་རེད། འདི་ངས་ད་ལྟ་ཟུར་ལ་བཞག་བཞག་གི་ཡིན། འདི་ལ་འབྲེལ་བ་བྱེད་བྱས་རྣམ་པ་ཚོ་ཡང་ས་ཆ་ག་བ་བཞུགས་ཡོད་ན་ར། ཡང་ཅིག་ཅ་ལག་ཅིག་སྣང་བ་འགྲོ་བ་འདྲ་ཡོད་པ་ཡིན་ན་ཡང་འདུག་ཅིག་དྲ་རྒྱ་བརྒྱུད་ནས་མངགས་ན་ཡང་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ངེད་ཀྱིས་ད་ད་ལྟ་ད་རིང་ཅ་ལག་ག་རེ་ག་རེ་སླེབས་ཡོད་མེད་ཅིག་རྣམ་པ་ཚོར་སྟོན་གྱི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་བཞུགས་བྱས་གཟིགས་རོགས་གནང་། ད་ང་ཚོ་དེ་ནས་ཡང་ཅིག་འགོ་ཚུགས་རོགས། ཅ་ལག་ག་རེ་ག་རེ་གསར་པ་སླེབས་ཡོད་མེད་ཅིག་ང་ཚོ་དེ་ད་ལྟ་སྐབས་དེ་ཚོ་སྙིང་རྗེ་མོ་བྱས་སྒྲིག་བྱེད་རོགས། ད་ང་ཚོ་དེ་དེ་འདྲས་ད་སྐབས་དེ་ཚོ་ཨ་ནི་བྲིམ་གྱི་བྲིམ་གྱི་བྱེད་རོགས། ཡང་གསར་པ་བཞག་གི་བཞག་གི་བྱེད་དགོས་རེད། འདུག་བྱས་ནས་འགྲིག་འདུག་དེ་ནས་མ་བྱས། ཨ་ནི་ད་ད་ཅ་ལག་གསར་པ་དེ་ངས་དང་པོ་ང་ཚོ་དེ་ཞིག་འདུག་དེ་སི་པན་དང་ག་རེ་བླུགས་པ་ཡིན་ན་ར། ཚྭ་བླུགས་པ་ཡིན་ན། འདི་ངས་སྔ་མ་དེ་གཅིག་བཏོན་འདུག་འདི་ད་ལྟ་ད་མང་ཆེ་ཚང་མ་བྲིམས་ཚར་ཤག་ར། ཁོ་རང་གཅིག་པུ་ལྷག་ཤག་དེ་ནས་ད་ལྟ་གསར་པ་དེ་གཉིས་ཡོད་རྒྱུ་མཉམ་དུ་མཉམ་དུ། ཨོ་དེ་བཏོན་ཤག་འདི་མཉམ་དུ་ལ། ཨ་ནི་དེ། འདི་གསར་པ་སླེབས་ཤག་ར། འདི་དཔེ་སྙིང་རྗེ་མོ་འདུག་ཤིང་གི་རེད་ཤག་འདི་ཤིང་། འདུག་བྱས། འདི་བྱས་ར། གསར་པ་གཅིག་འདི་སླེབས་འདུག་ཅ་ལག་གསར་པ་ག་འདི་སྙིང་རྗེ་མོ་འདུག་འདི་མཉམ་དུ་ལ་ད་འདི། ད་འདི་གསར་པ་གཅིག་འདི་སླེབས་ཤག་ད་འདི་ངེད་ཀྱིས་སྔོན་ལ་འདུག་སེ་སྟོན་ར། རྗེས་ལ་ངས་ལག་པ་ལེན་ནས་གཅིག་སྟོན་འོང་ར། ཨོ་བྱས། འདི་ཁ་སང་ཚང་མ་རྫོགས་བྱས་ར། འདི་ད་གསར་པ་ཐོན་གསར་པ་སྟོན་རྒྱུ་ར། འདི་གས་ཚང་མ་རྫོགས་ནས་ད་ལྟ་གསར་པ་རི་སི་ཊོག་ལ་ཡིན་ར། གསར་པ་འགོ་ནས་ཡ་ཨ་ནི་ཅ་ལག་བཏོན་བྱས་དེ་བཀྲམ་བཞག་འདུག་འདི་གས་ཚང་མ་རྫོགས་ནས་ད་ལྟ་གསར་པ་སྟོན་རྒྱུ་རེད། ཨ་ནི་ད་ལྟ་གཅིག་སྟོན་བ། ད་ད་ལྟ་འདི་ལ་ཐོན་གསར་པ་དེ་འདི་རེད་ཤག་འདི་ལ་ཡང་བཀྲ་ཤིས་རྟགས་བརྒྱད་ཡོད་རྒྱུ་བྱས། འདི་ལ་ཡང་བཀྲ་ཤིས་རྟགས་བརྒྱད་དེ་ཏིས་ཅིག་འདིར་དུ་ད་ཡོད་རྒྱུ་ཡོད་རྒྱུ་སྙིང་རྗེ་མོ་ཞིག་འདུག་འདི་ནང་ལོགས་འདུག་ཁ་ཕྱེ་བས་ན་ར། འདི་ནང་བླུགས་ས་འདུག་སེ་ཤག་འདི་སྔོན་ལ་རྣམ་པ་ཚོ་དྲན་པ་ཡོད་པ་ཡིན་ན་ངེད་ཀྱི་ཧི་མ་ལ་ཡ་སི་ཊོར་གྱི་དེ་ཨེ་འདྲ་བླུགས་ལས་གསར་པ་ཞིག་འདུག་འདི་ནང་ལ་ཡ་འདི་དེ་ཡ་ཁ་བསྟན་ཡས་འདུག་འདུག་བྱས་ནས་མར་བཏོན་ཡས་འདུག་ཡ། འདི་ནང་ལ་ཡ་ངེད་ཀྱི་ཀ་ཇུ་བ་དམ་བྱས་ཏེ་འདྲ་མ་འདྲ་བླུགས་ཡས་འགྲོ་ཡོད་རེད་ལབ་ནས་ངེད་ཀྱིས་འགྲེལ་བཤད་ཞིག་རྒྱག་སོང་ཡ། དེ་དུས་འདི་མར་བཏོན་ཡས་འདུག་འདི་ལ་ཡ་ཁོ་འདི་བཏོན་ཡས་མི་འདུག་ར། ཡིན་ནའི་ཡང་འདི་དེ་དཔེ་བརྟན་པོ་བྱས་ར། ང་གཏིང་རིང་པོ་ཞུ་ཞིག་འདུག་དེ་གཅིག་བླུགས་པ་ཡིན་ན་ར་བླུགས་རིན་ཆོག་པ་རོ་བྱས་ར། འདུག་བྱས་ནས་དཔེ་ནང་ལ་རྫིག་པོ་དཔེ་མཐོང་འདུག་འདུག་བྱས། ད་འདི་རྩམ་པ་བླུགས་ས་འདི་ཁ་སང་ངེད་ཀྱིས་གཅིག་དེ་ནས་ཉོས་ཡིན་པ། འདི་དཔེ་ཡག་པོ་འདུག་ད་ནང་ལ་བེད་སྤྱོད་བཏང་བཞིན་པ་ཡིན་པ། འདི་རྩམ་པ་ཤོང་ཆེན་པོ་རོ་བྱས་ནང་ལོགས་པོ་ལ་གཏིང་རིང་པོ་རོ་ཞུ་ལ། འདི་བཟོ་ལྟ་འདི་ཚོ་སྙིང་རྗེ་མོ་རོ་བྱས། ད་འདི་ཁ་སང་ངེད་ཀྱིས་བརྙན་ཐུང་ནང་བཏོན་རོགས་ཡ། འདི་རྗེས་ལ་འདི་ཆ་ཚང་ཞིག་མར་བྲིམས་བྲིམས་བྱས་རོ་རྫོགས་བྱས་རོ། ད་ད་ལྟ་འདི་གསར་པ་སླེབས་འདུག་རྣམ་པ་ཚོ་ལ་ཞུ་ཡས་ལ། ཨ་ནི་འདི་སྔོན་ནས་རོ་ཨ་ནི་ཉོ་ག་ཕེབས་མཁན་འདི་ཚོ་གིས་ད་བཟོ་ལྟ་ད་ག་རང་དགོས་ཡོད་ལབ་ནས་ཡ། ཨ་འདྲས་བྱས་ནས་ཡང་ཅིག་སྐད་ཆ་དྲི་མཁན་མང་པོ་ཕེབས་སོང་ལ་ཟེར་རོ། ད་འདི་གི་ད་ལྟ་འདི་ལ་གསར་པ་སླེབས་ཤག་ལབ་ནས་ཞུ་ཡས་ཡིན། ད་འདི་མ་རྫོགས་གོང་ནས་ཡང་གཟིགས་ག་ཕེབས་ཤོག་འོ་འདི་བཟོ་ལྟ་འདི་ཚོ་དཔེ་སྙིང་རྗེ་མོ་འདུག་ར། འོ་འདི་བྱས་ན་ང་རང་ནང་ཉོས་རྒྱུ་འདི་ད་ལྟ་ང་རང་བེད་སྤྱོད་བྱེད་བསྡད་ཡོད། དཔེ་ཡག་པོ་འདུག་ཨོ་ད་དེ་ཨ་ནི་ང་ཚོ་ཤིང་འབྲས་ལེགས་ར། ཤིང་འབྲས་ཡང་བཟོ་ལྟ་གསར་པ་ཐོན་ཤག་དེ་ཐོན་གསར་པ། ད་འདི་ཐོན་གསར་པ་རེད་ཤག་ད་ལྟ་དེ་ལ་ཚོང་ཁང་ལ་ཅ་ལག་གསར་པ་སླེབས་རྒྱུ་ནང་ནས་གཅིག་འདི་རེད་འདུག་ལབ་ནས་ཞུ་ཡས་ཡིན། ཁ་སང་སྔོན་ནས་སླེབས་རྒྱུ་དེ་འདི་ར་ལ། ཨ་ནི་ད་ལྟ་གསར་པ་སླེབས་རྒྱུ་དེ་ཆེ་ཆུང་འདི་ཆུང་བ་རེད་ཤག་འདི་ཕལ་ཆེར་འབྲིང་བ་རེད་ཤག་ཨ་ནི་འདི་ལས་ཆེ་དགོས་ན་འདི་འདུག་འོ་འདུག་སེ་རེད་ཤག་ཆེ་འབྲིང་ཆུང་རེད་ཤག་ད་སོ་སོ་ཆེ་ཆུང་ག་ཚོད་ག་འདྲས་དགོས་ཡོད་ན་ར། འདི་ལ་དཔེ་འདུག་སེ་སླེབས་ཤག་ནང་ལོགས་ཀྱི་བཟོ་ལྟ་ཨེ་འདྲ་རེད་ཤག་རེད་དོ། འོ་དེ་ད་དེ་གའི་ཅ་ལག་གསར་པ་སླེབས་རྒྱུ་ཚོ་རེད། དེ་ནས་ཕར་ཅིག་འགྲོ་ཡིན་ན། ཨ་ནི་ཅ་ལག་གསར་པ་ཅིག་འདི་སླེབས་ཤག་ད་དེ། འོ་དེ་ད་ཅ་ལག་གསར་པ་ཅིག་ད་ལྟ་འདི་སླེབས་ཤག་བཀྲ་ཤིས་རྟགས་བརྒྱད་བྱས། ད་ནང་ལ་ང་ཚོའི་གི་ཌེ་ཀོ་རེ་ཤན་ལབ་ཀྱི་རེད་བ། ནང་ལ་བསྒྲིགས་ནས་བཞག་བཀྲ་ཤིས་རྟགས་བརྒྱད་འདི་ཟུར་ཚང་མ་བཀྲ་ཤིས་རྟགས་བརྒྱད་ཤིང་གི་བརྐོས་རྒྱག་རྒྱུ་རེད་ཤག་ར། འདི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་ཆུ་ཚོད་ལྟ་ཡ་ཡོད་རྒྱུ། འདི་ནང་ལོགས་ལ་ཡ་ང་ཚོའི་བོད་རྒྱལ་དར་ཡོད་རྒྱུ་བྱས་ནས་ར། ད་གོ་ཉིས་བརྗོད་སུམ་བརྗོད་ཚང་མ་རེད་ཤག་ར། ཨ་ནི་འདི་འདུག་བྱས་ནས་ད་དེ་ཨ་མ་ཤིང་བརྐོས་འདི་ཚོ་དཔེ་སྤུས་དག་པོ་དཔེ་རྒྱག་འདུག་ཨ་ནི་ཤིང་རྩི་འདི་ཚོ་དཔེ་ཡག་པོ་བྱས་ནས། ད་དེ་ཆེ་ཆུང་བརྩིས་ན་རོ་ཞེ་པོ་ཆེན་པོ་མེད་པ་བྱས། རྦད་ཆུང་ཆུང་མེད་པ་བྱས་རོ། ད་ཏག་ཏག་ཅིག་རེད་ཤག་ངས་འདུག་སེ་བཀྱགས་པ་ཡིན་ན་ཨ་ནི་འདུག་སེ་འདུག་དེ། ཤིང་བརྐོས་རྒྱག་རྒྱུ་འདུག་ད་འདི་ཆ་ཚང་ཞིག་ཨོ་ད་འདི་བཀྲ་ཤིས་རྟགས་བརྒྱད་རེད་ཤག་རོ། ད་འདི་སླེབས་ཤག་གསར་པ་ཅིག་ཡོད་རོ། ཅ་ལག་གསར་པ་ནང་ནས་གཅིག་འདི་སླེབས་ཤག་ད་ལྟ་གཟིགས་ག་ཕེབས་མཁན་ཡོད་པ་ཡིན་ན། འདུག་སེ་སྙིང་རྗེ་མོ་འདུག་དེ་ཚོ་ཐོན་གསར་པ་རེད་དོ། འདི་རྗེས་ལ་འདུག་སེ་ཡང་བཀྲ་ཤིས་རྟགས་བརྒྱད་ཀྱི་ཡང་ང་ཚོ་ནང་ལ་ཡ། བྱང་སྡེ་བ་ལ་ཡ་ཨེ་འདི་བྱས་ནས་སྦྱར་བཞག་ཡ་ཡོད་ར། བཀྲ་ཤིས་རྟགས་བརྒྱད་འདི་དཔེ་སྙིང་རྗེ་པོ་འདུག་ར། ཁོ་རང་ཟུར་ལ་ཚང་མ་བཟོ་ལྟ་ཡོད་རྒྱུ་བྱས། འདི་ནང་ལོགས་ལ་ཡ་བཀྲ་ཤིས་རྟགས་བརྒྱད་འདུག་སེ་ནས་ཡ། འདི་ནི་དང་པོ་ནས་སྒྲིག་སྒྲིག་བ་འགྲོ་རེད་ཤག་ཁོ་ཅང་བདེ་པོ་དང་འདུག་སེ་ནས་བཅང་བ་ཡིན་ན། དེ་འདུག་སེ་ད་འདུག་སེ་ཤག་ད་འདི་ཆེ་ཆུང་འདི་ཡ་རྦད་ཆེན་པོ་ཆེན་པོ་མེད་པ་བྱས། ཆུང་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 མེད་པ་བྱས། ཁོ་ཏག་ཏག་ཅིག་འདུག་ང་ཚོ་ཡང་དེང་སང་འདི་འདུག་ཨ་ཁ་ས། ང་ཚོ་བརྙན་འཕྲིན་འདི་སྒང་ལ་ཡ་བཀྲ་ཤིས་རྟགས་བརྒྱད་ཨེ་རེད་བཞག་ན་དཔེ་མིག་ལ་མཛེས་པོ་བྱས་སྙིང་རྗེ་མོ་མཐོང་གི་འདུག་ཡ། ད་འདི་སྒང་ལ་བཞག་ཡས་འདྲ་མི་འདྲ་འདུག་ཁ་ཤས་ཡང་དེ་འདྲས་སྒོར་སྒོར་ཚང་མ་མཉམ་དུ་ཡོད་རྒྱུ་འདྲ་བྱས། ཁ་ཤས་ཡང་དེ་འདྲས་འདྲ་བོ་འགྲིག་གི་འདྲ་བྱས། ད་ལྟ་འདི་ཐོན་གསར་པ་ཞིག་སླེབས་འདུག་འོ་དེ་ཚོ་འགྲིག་གི་འདྲ་བོ་བྱས་ནས་ཡང་ཅིག་མིག་ལ་སྙིང་རྗེ་མོ་འདྲ་ཞིག་མཐོང་གི་འདུག་ཡ། འོ་དེ་ཚོ་སྙིང་རྗེ་མོ་འདུག་དེ་ཚོ་གསར་པ་སླེབས་འདུག་འདི་མཉམ་དུ་ལ་ད་གདན་ཡང་གསར་པ་དེ་ཁ་སང་དགོང་དག་རང་། གདན་འདི་གའི་ཚང་མ་ཁ་སང་གདན་ཁྱབ་བསྒྲགས་བསྟན་ནས་རོ། འདི་གའི་ཚང་མ་ཅིག་བྲིམས་ས་འདུག་རོ། ད་ལྟ་གདན་གསར་པ་དེ་རིང་ང་ཚང་མ་གསར་པ་སླེབས་རྒྱུ་རེད་ཤག་ད་འདི་ནང་ལ་སོ་སོའི་གི་རི་མོ་འདྲ་མི་འདྲ་འདུག་ད་ལྟ་གཟིགས་ག་ཕེབས་མཁན་ཡོད་པ་ཡིན་ན་ཨ་ནི་གདན་འདི་ཆེ་ཡ་བྱས། འདི་ནང་ལ་རི་མོ་འདྲ་མི་འདྲ་བྱས། ཨ་ནི་གདན་ཆུང་བ་འདི་ནང་ལ་ཡོད་རོ། ད་འདི་གདན་ཆུང་བ་འདི་ཁ་སང་ཨ་ནི་120་བཏོན་བྱས་རོ། ཁ་སང་རང་གསར་པ་བཏོན་བྱས་རོ། ད་ལྟ་འདི་མ་གཏོགས་ལྷག་མི་འདུག་གདན་ཆུང་བ་བྱས་རོ། ད་ལྟ་འདི་ཆ་ཆ་བྱས་ནས་ཡ་བཙོང་གོ་རོ་འདི། ད་འདི་དེ་དཔེ། ཁ་སང་སྟོན་ཡོང་དུས་ལམ་སང་ཁོ་རང་ཡོད། མི་བྲིམས་བྱས་ད་ལྟ་120་ནས་འདི་ཏོག་ཙམ་ཞིག་ལྷག་མི་འདུག་འོ་འདི་རེད་ཤག་ཨ་ནི་དེ་བྱས། ད་ལྟ་སྤུ་གུ་གི་ད་ལྟ་འདི་ཚོ་འདི་གའི་ཚང་མ་གསར་པ་ཐོན་སླེབས་ཟེར་ར། ཁ་སང་འདི་གའི་ཚང་མ་རྫོགས་ནས་ཡོད། ད་ལྟ་གསར་པ་འགོ་ནས་ཡར་བསྟན། ཨ་ནི་ཁ་སང་དེ་ལ་མང་པོ་ཅིག་བཅངས་བཞག་འདུག་འདུག་སེ་བྱས་ནས། ཨ་ནི་མི་རྒན་པའི་གི་འོ་འཇུ་འདི་ཚོ་ཆ་ཚང་བྲིམས་ས་ཞིག་ར། ཨ་ནི་ཡང་བསྐྱར་འགོ་ནས་ཡར་བསྟན་ཡོད་རེད། ད་ལྟ་མི་རྒན་པ་ཅིག་བསྟན་ཡོད་རེད། ཨོ། ར། ཨོ་དེ་ལས་ད་འོ་འཇུ་དེ་གའི་ཚང་མ་དཔེ་ཡག་པོ་བྲིམས་ཤག་ད་ལྟ་འགོ་ནས་ཡང་བསྐྱར་གསར་པ། ནི། སྤུ་གུ་ཆུང་བ་གི་དེ་སླེབས་འདུག་མི་རྒན་པ་དེ་སླེབས་ཡོད་རེད་ལ་ཟེར་ར། ཨ་ནི་ཕུ་ཐུང་མཉམ་དུ་ཁེན་ཆ་དང་ཕུ་ཐུང་མཉམ་དུ་ཡོད་རྒྱུ་དེ་གའི་ཚང་མ་གསར་པ་སླེབས་ཤག་ཨ་ནི་དེ་ནས་ཕར་ཅིག་འགྲོ་ན་ག་རེ་གསར་པ་སླེབས་འདུག་ལབ་ན་ཨ་ནི་དེ། ཡང་བཀྲ་ཤིས་རྟགས་བརྒྱད་ཀྱི་འདུག་སེ་བྱང་ལ། ཨོ་འདུག་སེ་ལྟ་ཡ་དེ་གསར་པ་སླེབས་འདུག་ད་འདི་དཔེ་སྙིང་རྗེ་མོ་རེད། ད་ང་ཚོ་བོད་པའི་གི་ཡོད་ར། ཅིག་ག་ལབ་དགོས་རེད། ཁང་གསོལ་འདྲ་བོ་ཡིན་པ་ཡིན་ན་རེད། ཡང་ཅིག་མི་ལ་རྔན་པ་སྤྲད་འདྲ་བོ་དོ། དེ་འདྲས་ལ་ཡང་ཨེ་འདྲས་འདྲ་བོ་སྤྲད་ན་སྙིང་རྗེ་མོ་འདུག་ད་འདི་ང་ཚོ་དེ་འདུག་སེ་བྱས་ནས་དང་པོ་ནས་རིལ་རིལ་བཟོས་བཟོས་པ་ཡོད་ར། ཨ་ནི་སྤྲད་ཤོར་ཤོར་འདྲ་བོ་ཅིག་འདུག་སྙིང་རྗེ་མོ་འདུག་རྔན་པ་སྤྲད་ཡིན་ན་རེད་ད་ཅིག་ཨ་ནི་ཁང་གསོལ་དེ་བ་ལ་ཡང་ཡིན་གཅིག་མིན་གཅིག་ཡང་ཅིག་ག་ལབ་ཤོག་བྱ་ནང་བླུགས་ནས་སྤྲད་མོ་བ། ཨ་ནི་ཡང་ཨེ་འདྲས་སྤྲད་ན་སྙིང་རྗེ་དང་མཚམས་རེ་ཡང་འདུག་སེ་བྱས། ཨ་ནི། འདུག་སེ་དོ། དེ་མཉམ་དུ་ལ་འདུག་སེ་བྱས་དེ་ད་ག་ནང་བཞིན་ཕ་གི་ལ་བཅངས་བཞག་ར། མཐུན་པ་སྤུན་བཞི་གི་ཡོད་ར། ད་ངས་འདུག་སེ་བྱས་ནས་ཡར་འཐེན་པ་ཡིན་ན་འདུག་སེ་དོ། མཐུན་པ་སྤུན་བཞི་གི་དོ། འདི་ནས་ཡང་ཕ་གི་བྱས་བཀྲ་ཤིས་རྟགས་བརྒྱད་ཡིན་ཟེར། ཕ་གི་ཚང་མ་མཉམ་དུ་ཡོད་རྒྱུ་བྱས། ང་ཚོ་བྱང་ལ་བཅངས་དེ་འདྲས་ཡང་རྔན་པ་སྤྲད་ན་སྙིང་རྗེ་མོ་དོ། འདུག་སེ་བྱས་ནས་ཚུར་སླེབས་པ་ཡིན་ན། འདི་ང་ཚོའི་ཅ་དར་ལེགས་ར། བེཌ་ཤིཊ། འདི་གསར་པ་དཔེ་མང་པོ་སླེབས་ཤག་དེ་ནི་མ་ད་ཚང་མ་བཀང་བཞག་འདུག་དེ་གའི་ཚང་མ་བྱས། ད་ང་ཚོ་སིང་གལ་བེཌ་ཡིན་ན་རེད། ཌ་བལ་བེཌ་ཡིན་ན་རེད། ཚང་མ་འདུག་དེ་ནས་གོས་ཡོལ་གསར་པ་སླེབས་ཤག་གོས་ཡོལ་དེ་གའི་ཚང་མ་གསར་པ་འདུག་དེ་བྱས། གོས་ཡོལ་འདུག་སེ་གསར་པ་སྙིང་རྗེ་མོ་འདི་སླེབས་ཤག་ར། དེ་ནས་ཕར་ལྟ་བ་ཡིན་ན་ཨ་ནི་ག་རེ་གསར་པ་འདུག་ལབ་ན། ཨ་ནི་རྩམ་པ། དེ་ཚོ་ད་དེ། ད་འདི་རྩམ་པ་འདི་འདིར་ད། ལྷ་གསོལ་རྩམ་པ་ལབ་ནས། དར་ཇི་ལིང་ནས་རྩམ་པ་རེད་ལ་ཟེར་ར། ཨ་ནི་ནས་ཀྱི་རྩམ་པ་རེད་དོ། འདི་ཁ་སང་ཨ་མ་ང་གཉིས་རེ་རེ་ཉོས་ཡིན་པ། འདི་གཉིས་ཉོས་ཡིན་པ། འདི་དཔེ་ཞིམ་པོ་འདུག་ཁ་ལ་ཡོད་ར། ཨ་ནི་ནས་ཀྱི་རྩམ་པ་རེད་ཤག་རྣམ་པ་ཚོ་རྩམ་པ་གཟིགས་མཁན་ཡོད་ན་ཡང་དར་ཇི་ལིང་གི་རྩམ་པ་རེད། འོ་འདི་བྱས། འདི་མཉམ་དུ་ལ་གསར་པ་གཅིག་འདི་སླེབས་དོ། ད་འདི་དཔེ་སྙིང་རྗེ་མོ་འདུག་ད་འདི་འདིར་བཞག་རླུང་གུར་ནང་ལ་རླུང་གུར་སྒང་ལ་ཡོད་ར། ནི་འདི་བྱས་ནས་སྦྱར་ནས་བཞག་ཡ་རེད་ཤག་དཔེར་ན་ཆ་བཞག་ན་ངས་ག་འདྲས་འདྲ་བོ་ཞིག་འདུག་ལབ་ན། འདི་ཅིག་འདུག་ཨ། ད་ཁོ་རང་ཚོས་ཀྱི་དེ་ལ་སྦྱར་བཞག་ད་དེ་རླུང་གུར་འདུག་ཟེར་ན། འདི་སྒང་ལ་ཡ་འདུག་སེ་ནས་སྦྱར་བཞག་རེད་ཤག་འདི་བྱས་ནས། ཨོ་འདུག་སེ་ཨ་ནི་རླུང་གུར་འཁོར་ག་འདི་སྙིང་རྗེ་མོ་མཐོང་གི་འདུག་ཨོ་འདི་ཡར་སླེབས་ཤག་ ཨ་ནི་ཅ་ལག་གསར་པ་འདུག་ཟེར། ད་ཅ་ལག་གསར་པ་དཔེ་མང་པོ་བཏོན་ཤག་ད་འདི་མཉམ་དུ་ལ་དེ་སྤོས་བཙུགས་ས་དེ་ཁ་སང་སྤོས་བཙུགས་ས་དེ་ཚང་མ་ཡོད་ཡག་པོ་ཁྲིམས་ཤག་ད། དེ་སྤོས་བཙུགས་ས་དེ་དཔེ་ཕན་ཐོགས་པོ་འདུག་ད་ང་རང་ནང་ལ་ང་ཨ་མ་ཡི་ཉོ་རྒྱུ་དེ་ང་བེད་སྤྱོད་བྱེད་ཀྱི་ཡོད། དེ་བཙུགས་ནས་བཞག་གི་རོ། འདི་སྤོས་ཀྱི་ཐལ་བ་དེ་དེ་ག་རང་ལ་ཚར་བྱེད་རོ། ཨ་ནི་ཁོ་ག་གོ་ས་ལ་ཁྱི་བདེ་བོ་བྱེད། ནི་ཁང་པ་ཁང་ཆུང་ནི་མང་པོ་ཡོད་རོ་དེང་སང་། འོ་དེ་གའི་ཚང་མ་ལ་ཕར་ཁྱེར་ནས་འགྲོ་ནས་དཔེ་ཕན་ཐོགས་པོ་འདུག་ག་ལ་གོ་ཆོད་པོ་འདུག་རོ། ད་ད་ལྟ་གསར་པ་ལས་བྱས་ཏེ། གསར་པ་ཤིང་གི་འདི་ཡོད་རྒྱུ། ཨོ་སྙིང་རྗེ་ལེ། ད་འདི་ད་ལྟ་ཐོན་གསར་པ་རེད་ཤག་སྤོས་བཙུགས་ཡས། ད་འདི་གསར་པ་སླེབས་འདུག་ད། འདི་མཉམ་དུ་ལ་ད་ལྟོས། ཨ་ལེ་འོ་རྒྱ་ཇོ་ག་ལ་ཏིང་ངེ་རེད་བྱོས་རོ། འདི་ཡས་གསར་པ་སླེབས་ཤག་རོ། ད་འདི་ངས་ག་འདྲས་འདུག་བྱས་ནས་ཁ་ཕྱེ་ནས་གཅིག་སྟོན་དགོས་རྣམ་པ་ཚོ་ལ། ང་ཚོ་མཆོད་ཁང་གི་རྒྱ་ཇོ་ག་ལ་ཏིང་ངེ་རེད་ཡོད། ཨ་ནི་སྙིང་རྗེ་མོ་རུ་ཅིག་བྱས། དཔེར་ན་ཆ་བཞག་ན་ག་འདྲས་འདུག་ཞུས་ལ་ན། ང་ཚོ་མཆོད་པ་སྐབས་སུ་བེད་སྤྱོད་བྱས། འདུག་བྱས་ནས་རོ། འདི་བྱས། ད་འདི་ཆེ་ཆུང་འདྲ་མི་འདྲ་འདུག་ཁོ་རང་ཆེ་ཡ་ད་འབྲིང་ང་བྱས་ནས་རོ། ཨ་ནི། དཔེ་རེད་འདུག་དཔེ་ཡག་པོ་བྱས་རོ། སྙིང་རྗེ་མོ་འདུག་འདི་རྒྱབ་ལོགས་དང་མདུན་འདི་གཅིག་འདི་འདུག་འདི་ནང་ལ་ཡང་ཁོ་རང་རི་མོ་མ་འདྲ་མ་འདྲ་མང་པོ་འདུག་རོ། རི་མོ་གཅིག་འདི་འདུག་འདི་སྙིང་རྗེ་མོ་འདུག་ད་འདི་བྱས། འདིའི་རྗེས་ལ་གཅིག་ཙམ་བྱས། ཨ་ནི། གཅིག་དེ་ཨ་མ་དེ་སྙིང་རྗེ་རེད་ཁོང་ཚོ་དེ། གཟི་བརྗིད་ཆེན་པོ་ཞེ་པོ་ཞིག་འདུག་ད་དེ་ང་ཚོ་མཆོད་ཁང་ནང་འབྲི་བ་ཡིན་ན་རོ། འདི་དཔེ་སྙིང་རྗེ་མོ་འདུག་རྒྱ་ཇོ་ག་ལ་ཏིང་ངེ་རེད། ད་ང་ཚོ་ལོ་གསར་རེ་འགྲོ་ཡོད་རོ། ད་ལོ་གསར་ལ་ང་ཚོ་ད་གང་སྟོན་ཡོད་ན་གང་གཟབ་གཟབ་བྱེད་དགོས་ན་ཚང་མ་ང་ཚོ་ལོ་གསར་ལ་བྱེད་དགོས་རོ། ད་དེ་སྙིང་རྗེ་མོ་ཡིན་འདྲ་འདུག་ད་སོ་སོ་ག་རེ་འདོད་པ་ཡོད་ན་ཡོད་ཡིན་ན་རོ། འདི་བྱས། གཅིག་འདི་འདུག་འདི་ད་འདི་ཡང་ཐོན་གསར་པ་འདུག་སྙིང་རྗེ་ལ་དེ། འདི་ཡང་མ་འདྲ་རེད་ཤག་འདི་བྱས་ནས་རྒྱ་ཇོ་ཏིང་ངེ་རེད་གཅིག་འདི་འདུག་འདི་བྱས་ར། ཨ་ནི་གཅིག་དེ། ད་དེ་འདྲའི་དཔེ་མང་པོ་འདུག་ར། རྣམ་པ་ཚོ་གཟིགས་ག་ཕེབས་ན། ད་ལོ་གསར་མ་རན་གོང་ལ་ད་ཚང་མ་གྲ་སྒྲིག་ཨང་སང་ཞིག་འདུག་སྙིང་རྗེ་མོ་ད། འདི་བྱས། ཨ་ནི་གཅིག་འདི་འདུག་ད་དེ་དེ་ལ་ཕྱུ་པ་སྒང་ལ་ད་སྙིང་རྗེ་མོ་འདི་སླེབས་འདུག་ད་དེ། སྐེད་པ་སྒང་ལ་ང་ཚོ་བུ་མོ་ཚོ་ད་ང་ཚོ་ལྷག་དཀར་ལ་གཞས་འཁྲབ་ག་འགྲོ་དུས་སྐབས་སུ་ལ་ཕྱུ་པ་སྒང་ལ་འདྲ་མི་འདྲ་ལྟ་ཡ་གི་ཡང་དར་སྲོལ་ཆེན་པོ་འདུག་ཨ། དེ་ད་དེ་ད་དེང་སང་ཡང་དུས་ཚོད་ལ་དཔག་ཡ་གཅིག་འགྲོ་ར་ང་ཚོ། འོ་དེ་ཡང་ཕྱུ་པ་གཅིག་པུ་མ་ཡིན་པ་ཡང་ང་རང་ཚོ་ཡང་ནམ་རྒྱུན་གྱི་གཅིག་ཇ་མ་སྙིང་རྗེ་མོ་ཡིན་རེ་གྱོན་གྱི་འདུག་ཨ་ཡ། ཁ་ཤས་ཡང་ཇིན་གོ་དུང་སྙིང་རྗེ་མོ་རུ་གྱོན་ནས་འདི་སྒང་ལ་ཡང་གྱོན་ན་ཡང་གཟུགས་པོ་ཡག་པོ་སྒང་ལ་ཡང་ཡག་རུ་མཐོང་ཡ་ཅོ། འོ་དེ་ཚོ་སྙིང་རྗེ་མོ་སླེབས་ཤག་དེ་དུས། དུས་བྱས་དེ་ནས་ཕར་ཅིག་འགྲོ་ཡ་ན། ཨ་ལས་འདི་ཨ་ལས་བསང་འདི་བསྡད་འདུག་ཡ། བསང་བཏང་ས་འདི། ཁ་སང་ཨ་ཅང་ཅེ་གི་ནང་ལ་བསང་དེ་འདྲས་ཅིག་བཏང་ཞིག་ངས་ག་ནས་ཉོས་ཡིན་ན་བསམ་སོང་ར། ངས་མཐོང་མ་སོང་། འདི་གསར་པ་ལེན་ས་རེད། ར་འོ་དེ་ལས། ཨ་ལས་རེད། ཨ་ལས་འོ་དེ་ལས་ཨ་ཅང་ཅེ་གི་ནང་ལ་ཨེ་འདྲས་ཅིག་བསང་བཏང་གི་འདུག་ར། ངས་འདི་ག་ནས་ཉོས་ན་བསམ་སོང་། སྐད་ཆ་དྲན་མ་བྱུང་ར། བསྡད་འདུག་འདི་ཆེ་ཆུང་གཉིས་འདུག་དེ། ཆེ་ཡ་དེ། འདི་དཔེ་སྙིང་རྗེ་འདུག་ད་དེ། ལག་པ་འཇུ་ས་དེ་འདྲས་ཤིག་ད། དུ་བྱས། ལྕགས་མེད་པ་བྱས། ལག་པ་འཇུ་ས་ཁོ་རང་ལ་ཧུག་འགྲོ་བྱས་འདྲས་འགྲོ་བྱས། དེ་སྙིང་རྗེ་མོ་འདུག་དེ་གང་བྱས་ད། དུ་བྱས། ད་དེ་ནས་ཕར་འགྲོ་ན་འདི་མ་མོག་བསང་སླེབས་འདུག་ད་དེ་ནས་མ་མོག་བསང་གསར་པ་སླེབས་ཤག་མོག་བསང་དེ་སི་ཊིལ་གྱི་རེད་ཤག་ར། ཆེ་འབྲིང་ཆུང་འདུག་དཔེ་སྙིང་རྗེ་འདུག་ད་དེ་ཅིག་ཁ་ཅིག་སྔོན་དང་འདི་ནང་ལྟ། ཨ་མ་འདི་སྙིང་རྗེ་ལ། འདི་ནང་ལ་ཡ་འདི་བླུགས་ཡས་འདུག་ཀྲིང་མོ་དང་ད་མོག་མོག་བཟོས་ན་རེད། ད་འདི་ཆུང་བ་དེ་འདི་སྤུ་གུ་ག་སོ་རེད། མཐོ་སློབ་དེ་འདྲས་ཡོད་ན་ར། དེ་ཡང་ཟུར་ལ་ཁང་པ་གླ་འདི་གི་དང་སློབ་སྦྱོང་བྱེད་མཁན། ཁོང་ཚོ་ལ་ཕན་ཐོགས་པོ་ཡོང་སྲིད་ད་དེ། ཁོང་ཚོ་བྱས་ཡང་ལས་བྱེད་ཡིན་པ་ཡིན་ན་ཡང་གཅིག་མི་གཅིག་གཉིས་མ་ཞིག་མེད་ན་ར། འདི་སྙིང་རྗེ་མོ་འདུག་ད། ཁྱི་བདེ་བོ་བྱས་གཅིག་ཡོད་ར། འདི་ཡག་ལ་ཡ་ཨ་ནི་ཞེ་དྲག་བཟོས་མོ་བ་ཡོད་ར། ཏག་ཏག་རོ་བྱས། འདི་འབྲིང་ང་རེད་ད། འདི་ཆེ་ཡ་ཆེ། ད་ང་རང་ཚོ་ནང་མི་མང་པོ་ཡོད་ན་ཡང་འདི་ལ་དཔེ་ཆེ་རོ་ད། འདི་སྙིང་རྗེ་མོ་འདུག་ད་ཆེ་ཆུང་སོ་སོ་ག་རེ་ཉོ་ཡོད་ན་ར། འདི་ཨ་ཙི་འདི་ལ་སྙིང་རྗེ་མོ། ད་འདི་ང་ཚོ་འདི་འདུག་ད་ག་སོ་རེད། བག་ལེབ་བླུགས་ན་འགྲིག་ཤག་ཆེ་ཆུང་འདི་ཚོན་ཁྲ་ཡི་འདི་འདུག་གཅིག་བྱས། འདི་ཆུང་བ་འདི་རེད་ཤག་འདི་འབྲིང་བ་འདི་རེད་ཤག་འདི་ཆེ་འདི་རེད་དོ། ཨ་མ་སྙིང་རྗེ་མོ་འདུག་དོ་ཞེ་ར། ཨོ་ད་དེ་ཨ་ལས་འདི་འདིར་དོ། ཁ་སང་ང་ཚོའི་གི་དེ་ཊི་ཕིན་ར། ཨོ་ཊི་ཕིན་འདི། ད་ཊི་ཕིན་འདི་བེད་སྤྱོད་ཡོད་ད། ད་ང་ཚོ་ད་ལྟ། ང་ཚོའི་གི་དེ་ཊི་ཕིན་འདི་ད་དེ། ད་ཊི་ཕིན་ཆེ་ཆུང་གཉིས་དོ། ཨ་ནི་ད་འདི་ནང་ལ་ང་ཚོ་ད་ཚལ་དང་ད་ག་རེ་བླུགས་པ་ཁྱེར་ཡོད་ན་ར་ཁ་ལག་ད་ང་ཚོ་དེ་ཀོ་ལི་གལ་ལ་ཆ་བཞག་ན་རོ་ཡ། ང་ཚོ་ཀོ་ལི་གལ་གྱི་ལོ་གསར་ཚེས་པ་3་ལ་ཡ་ང་ཚོ་སྙིང་རྗེ་ཞིག་ད། ང་ཚོ་དེ་ཕོ་བྲང་ལ་ཚང་མ་མི་ཚང་མ་སླེབས་ཤེ་ར། ཞོགས་ཀས་མཆོད་མཇལ་འགྲོ། ཨ་ནི་རྒྱལ་བའི་གཟིམ་ཆུང་མཇལ་ཁ་འགྲོ་བྱས་ནས་རོ། འདིའི་རྗེས་ལ་ཉིན་གུང་ང་ཚོ་ད་སོ་སོ་ནང་ནས་ཁ་ལག་བཟོས་ནས་ཁྱེར་སླེབས་བྱས་རོ། ང་ཚོ་ཤིང་སྡོང་འོག་ལ་རོ་ཕོ་བྲང་ལ་དཔེ་སྐྱིད་པོ་བྱས་ནས་བསྡད་ཀྱི་ང་ཚོ་དར་སྲོལ་ཆེན་པོ་རེ་བྱས་རེད་ཡ། ད་དེ་དུས་ཡང་དེ་ཊི་ཕིན་དེ་ཚོ་ཕན་ཐོགས་པོ་ཡོད་ད། དེ་ནང་ལ་ཚ་བོ་བླུགས་ན་ཚ་བོ་བསྡད་བྱས་ནས་ད་ཁ་ལག་ག་བླུགས་བླུགས་འདུག་ད་དེ་ཡང་སོ་སོ་མི་ཚང་ནང་མི་མང་པོ་ཡོད་ན་ཡང་ཆེ་རེད་དོ། ཡང་གཅིག་མི་ཚང་ཞེ་དྲག་མི་ཉུང་ཉུང་ཡོད་ན་ཡང་འདི་ལ་དཔེ་ཆུང་བ་འདུག་རོ། ག་ཅེ་སྙིང་རྗེ་མོ་འདུག་ད་འདི་ཡ། ཨ་ནི་སི་ཊིལ་གྱི་རེད་ཤག་ཚ་བོ་ཡག་པོ་བསྡད་ས་རེད་བསམ་བསམ་འགྲོ་ཞིག་འདུག་འོ་དེ། ད་འདུག་སྟོ། ཊི་ཕིན་བྱས། ང་ཚོ་མོག་ཀྲུ་བྱས། ང་ཚོ་དེ་བག་ལེབ་བླུགས་ས་འགྲོ་རེད་ཤག་དེ་བྱས། ཨ་ལས་ཅ་ལག་གཅིག་ད་ག་རེ་འདུག་ལབ་ན་དེ་ལ། ད་འདི་མཆོད་མེ་ང་རང་ཚོ་ནམ་རྒྱུན་གྱི་མཆོད་མེ་ཕུལ་ཡོད་འདི་གི་བཟོ་ལྟ་རང་རེད་ཤག་ར། སིམ་པལ་བྱས། འདི་ཡང་གློག་གི་རེད་ད། གློག་མཆོད། ད་འདུག་བྱས་ནས་འདུག་སྤར་བ་ཡིན་ན་འདུག་བྱས། ད་འདི་ལ་ཡང་ཁོ་རང་གི་ཁྱད་ཆོས་ག་རེ་ཞིག་ལབ་ན། འདི་ཚར་གཅིག་ང་ཚོས་གློག་བསགས་ནས་ར་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཁོ་འདི་བདུན་ཕྲག་གཅིག་ད་ཉུང་མཐའ་ལ་བསྡད་ཀྱི་འདུག་ལབ་ས། བདུན་ཕྲག་གཅིག་བསྡད་ཀྱི་འདུག་ས། ཨ་ནི་མཚམས་རེ་མཚམས་རེ་ཉི་མ་10་12་ཨེ་འདྲ་བསྡད་ཀྱི་འདུག་ལབ་ས་ར། ཨ་ནི་འདི་རྗེས་ལ་ཡང་འགོ་ནས་གློག་ཅིག་བསགས་ནས་ད་འདི་ཡང་སེ་ཡང་སེ་ར། མཆོད་གློག་ཁ་ཤས་འདུག་ཡ། མཆོད་མེ་དེ་འདྲའི་བཟོ་ལྟ་ཡོད་རྒྱུ། ཆུ་ཚོད་24་མ་ཞིག་བསྡད་ཀྱི་མི་འདུག་ཞོགས་ཀས་ཡ་ག་ལབ་རེད་ཕུལ་བ་ན་ཡང་དགོང་དག་མར་བཞེས་འགྲོ་འདུག་ལམ་སང་གློག་བསགས་རྒྱུ་དེ་ཡ་རྫོགས་འགྲོ་འདུག་འདི་ཡང་ཨེ་འདྲ་མ་རེད་ཤག་འདི་ཡང་འོ་འདི་རེད་ཤག་ཉི་མ་བདུན་ཕྲག་གཅིག་ད་ཉུང་མཐའ་ལ་བསྡད་ཀྱི་འདུག་ལབ་ས། འདི་བཟོ་ལྟ་དེ་ཡང་གཅིག་ཡོད་ར། ང་རང་ཚོ་ནམ་རྒྱུན་གྱི་མཆོད་མེ་ཕུལ་ཡས་ཀྱི་བཟོ་ལྟ་ད་ཁོ་ལ་གཅིག་ཌི་ཛའིན་འདྲ་མི་འདྲ་མེད་པ་བྱས་སིམ་པལ་དེ་སྙིང་རྗེ་པོ་འདུག་ར། འདི་ལ་ཡང་ཕུལ་ཤག་ད་དེ་ལ་ཕུལ་འདུག་འདི་ཁོ་ཚོ་ད་ལྟ་འདི་ད་བདུན་ཕྲག་གཅིག་ད་འགྲོ་ས་སུ་ལ་མཆོད་མེ་དེ་ཡང་ཕུལ་བྱས་ར། ད་ལྟ་གློག་ད་ལྟ་དེ་ཡག་པོ་བསྡད་འདུག་འོ་དེ་རེད་ཤག་འདུག་བྱས། འདི་མཉམ་དུ་ལ་སྤོས་ཡང་ཕུལ་འདུག་སྤོས་འདི་ཁ་སང་ཚང་མ་རྫོགས་བྱས་ར། ག་པར་འགྲོ་སོང་། ད་ལྟ་དེ་བ་ཅིག་ངས་མཐོང་སོང་། དེ་དང་འདི་ཁ་སང་འདི་ཚང་མ་རྫོགས་ནས་ད་ཡང་བསྐྱར་གསར་པ་སླེབས་ཤག་ཡང་རི་སི་ཊོག་ཆགས་ཤག་སྤོས་འདི་གི་འདི་ཚོ་དེ། ད་འདི་ཚོ་ཚང་མ་གསར་པ་སླེབས་རྒྱུ་རེད་ཤག་ད་ཁ་སང་ཅ་ལག་རག་མེད་མཁན་འདི་ཚོ་ཚང་མ་ཡང་བསྡད་འདུག་དོ། འདི། ཨ་ནི་སྤྱིར་བཏང་གི་ད་ཅ་ལག་ད་ནང་ལ་བསྡད་བྱས་ར། ངེད་ཀྱི་བརྙན་ཐུང་ཟིན་རྣམ་པ་ཚོས་གཟིགས་དུས་སྐབས་སུ་ལ་ཨའོ་ད་འདི་ཡག་པོ་འདུག་ད་ང་སང་ཉིན་འགྲོ་དགོས་སང་ཉིན་འགྲོ་དགོས་བསམ་བསྡད་ཀྱི་ཡོད་ར། སང་ཉིན་འགྲོ་དགོས་འགྲོ་དགོས་བསམ་ན་ར། དེང་སང་ཅ་ལག་ལམ་སང་ལམ་སང་བྲིན་འགྲོ་འདུག་གཅིག་ནི་ང་ཚོ་ལོ་གསར་རན་འགྲོ་ཡོད་རེད། གཉིས་ནི་ཨ་ནི་ཅ་ལག་འདི་གའི་ཚང་མ་ཐོན་གསར་པ་འགྲོ་བྱས་བྱས་ར། ང་རང་ཚོ་གཞིས་ཆགས་ནང་ལ་ཨ་ནི། དེ་ཡིན་དུས་སྐབས་སུ་ལ་མི་སླེབས་རིམ་མ་སླེབས་རིམ་མ་ར་ཅ་ལག་ཚོ་ལམ་སང་ལམ་སང་འགྲོ་བྲིན་འགྲོ་འདུག་ར། འོ་དེ་གི་ནང་ལ་ད་ང་སང་ཉིན་འགྲོ་དགོས་གནངས་ཉིན་འགྲོ་དགོས་བསམ་བསྡད་ན་ར། ཨ་ནི་ཅ་ལག་ཚང་མ་བྲིན་འགྲོ་ས་ད་ལ་ཞུ་ཡས་ཡིན། གལ་སྲིད་ད་ཕྱི་ལོགས་འགྲོ་ཕེབས་ན་ཨ་ནི་དེ་ལ་ཡ་ཅིག་ག་ལབ་རེད། ཉོ་ཡས་ཡོད་ན་མེད་ན་སྐོར་ར་ཅིག་རྒྱག་བྱས་ར། ཡ་ཅིག་ཡ་ཉོ་ཡས་འགྲོ་ཅིག་སོ་སོ་ནང་ལ་ཡང་ཅིག་གནས་འགྲོ་ད་དགོས་ཡས་འགྲོ་ཡང་ཅིག་ཐོན་འགྲོ་ན་ཡང་ཅ་ལག་དེ་གས་རག་འགྲོ་ར། འོ་འདི་རེད་ཤག་ད་ག་ནང་བཞིན་ད་ཅ་ལག་དཔེ་མང་པོ་བཏོན་ཤག་འདི། དེ་ལ་ཡི་འདུག་ད་འདི་ད་གིན་གཅིག་པ་རེད། ང་ཚོ་འདི་ག་རེ་ཆང་ག་ལ་ཡ། ཕ་གི་འདི་བཅངས་ནས་བཞག་ཡ་བརྗོད་ར། མཐུན་པ་སྤུན་བཞི་དང་བཀྲ་ཤིས་རྟགས་བརྒྱད་དང་འདི་ཡོད་རྒྱུ་ར། འདི་སྙན་ཞུ་བས་ལས་བཤད་ད་འདི་འདིར་འདུག་ད་ང་ཚོའི་ཀུ་ཤུན། སྔས་ཆུང་བ་བརྗོད། སྔས་ཆུང་བ་གི་འདི་ལ་ར། ང་ཚོའི་བཟོ་ལྟ་འདི་འདྲས་ལས་བཤད། ཤི་ད། འདི་ཆུང་བ་འདི་རེད། ད་བཀྲ་ཤིས་རྟགས་བརྒྱད་སེར་སེར་བྱས། ཨ་ལེ། ཨ་ལེ་གང་ལ་འགྲིག་འདུག་འདི། ཨོ་འདི་གི་འདི་ཀ་བོར་འདི་ལས་ཤ་ཤུབ་འདི་དེ་བསྟན་ད། ཨ་ལེ། ཨ་ཧ། ཨ་ལེ་ལགས་སོ། ཀོ་ཊོན་ཡང་ཡོད་ས་ས། འདུག་འདི་བེལ་ཝེཊ་ག་ཅི་རེད། འདི་ཀོ་ཊོན། ཨ་ལེ་ད་དེ་གའི་ཚང་མ་གསར་པ་སླེབས་རྒྱུ་རེད་ཤག་འདི། གོ་ཡོད། ཨ་ལེ་འོ་འདི་འདི་ཁྲ་ཡོད་རེད་ཤག་ཁྲ་ཡོད་ཧོ། ཁྲ་ཡོད་དང་གོ་ཡོད་དང་བྱས་ནས་དཔེ་མང་པོ་སླེབས་ཤག་འདི་ད། ད་ཅ་ལག་གསར་པ་ད་རྫོགས་རྒྱུ་དེ་ཚོའི་གསར་པ་མང་པོ་བསྟན་ཤག་ར། འདི་སྒང་ལ་ཡ་གསར་པ་མང་པོ་སླེབས་ཤག་རྣམ་པ་ཚོ་ཨ་ནི་ད་གཟིགས་འདོད་ཡོད་ན་ཨ་ནི་ཕེབས་ཤོག་ཧི་མ་ལ་ཡ་སི་ཊོར་ལ་ཕེབས་ཤོག་ཨོ་ད་ཅ་ལག་མང་པོ་དཔེ་སླེབས་ཤག་དེ་འདི་གའི་ཚང་མ་ལམ་སང་བྲིན་འདུག་ད། 120་རེ་ཅིག་གསར་པ་བསྟན་འདུག་ཨ་ནི་ཨོ་ཁ་སང་གོ་རེ་དེ་ཁ་སང་དེ་མང་པོ་མངགས་ས་དེ་སླེབས་ནས་བྲིན་ཚར་ར། ད་ལྟ་ཡོད་གཅིག་ལྷག་ཡོད། གཅིག་ནི་ཡོད་འདི་གཅིག་བསྟན་དགོས་ར། ཨ་ཡ། ཨ་ལེ། འདི་སྔོན་ལ་ཉིད་ཀྱི་ཁ་ས་སྦག་སྦག་བཏང་འགྲོ་དུས་སྐབས་སུ་ལ་རེད། འདི་དཔེ་ཕན་ཐོགས་པོ་འདུག་ལ་རོ། ད་འདི་ཉོ་ངེས་ཨ་མོ་ལེ་དང་མ་ལེ་ལེ་ནི་རོ། ད་ཁོ་ཚོ་དེ་ལ་ཐོ་བྲིས་ནས་བཞག་ནས་ཡོད། ཨ་ནི་ཁ་སང་150་ཞིག་ཁོ་ཚོ་གིས་མངགས་ནས་བཞག་ཡིན་ལ་ཟེར། 150་དེ་སླེབས་བྱས་རོ། སླེབས་འོ་དོ་ཨ་ནི་ཐོ་བྲིས་མཁན་ཚང་མ་ཡི་ཁྱི་འདི་ག་ལ་ཡང་བརྒྱ་དེ་ལ་ཅ་ལག་ཉོ་མཁན་ལེན་མཁན་ཚང་མ་བྲིན་བྱས་ནས་རོ། ད་རྐང་ཁ་ཤས་མ་ཞིག་ལྷག་མི་འདུག་དེ་འདྲ་རིགས་ཡོད། ཡིན་ནའི་ཡང་ད་དུང་ཡང་ཨ་ནི་མངགས་བཞག་ཡོད་ལ་ཟེར་ར། ཡང་ཉི་མ་ཁ་ཤས་རྗེས་ལ་སླེབས་ཀྱི་རེད་ལ་ཟེར། ད་འདི་ངེད་ཀྱིས་འདི་ངས་བཏོན་སོང་། སྦག་སྦག་བཏང་འགྲོ་དུས་སྐབས་སུ་ལ་ཡང་ཨ་ནི་སྣ་ཁུག་བྱས་ནི་མགོ་བྱས་འདི་གའི་ཚང་མ་ལག་པ་འདི་གའི་ཚང་མ་ཡང་བཀབ་ནས་དཔེ་ཡག་པོ་ཕན་ཐོགས་པོ་འདུག་འདི་གཅིག་ནི་རེད། འདི་འདིར་འདུག་ཀོ་ཊོན་གྱི་རེད། འདི་སྐབས་སུ་ལ་ཡང་གཅིག་ཡག་པོ་འགྲོ་ཞིག་འདུག་ཡ། ཨ་ནི་ད་འདི་ཁ་ཤས་ཅིག་མངགས་ནས་བཞག་རྒྱུ་རེད་ཤག་ཟུར་ལ་བཞག་བཞག་ར། ད་འདི་གའི་ཚང་མ་རྫོགས་རུག་འདུག་དེ་ད་འདི་ད་ལྟ་སྙིང་རྗེ་མོ་འདི་ལས་བྱས་ཏེ་སི་ཊོ་བེ་རི། འོ་འདི་ད་འདི་དཔེ་ཡག་པོ་བྲིན་ཤག་ར་ཡ། ཨ་ནི་ཕྱི་ལོགས་ནས་མངགས་མཁན་མང་པོ་འབྱོར་འདུག་ང་ཡང་ཁ་སང་ཨ་ད་ཤི་གིས་མངགས་ནས་དྲུག་བཞག་ལན་པ། ང་ལ་དྲུག་བཞག་བཞག་ང་རང་མངགས་རྒྱུ་འདི་རག་སོང་། དེ་ལ་ཡོད་རྒྱུ་འདི་ད་བྲིན་ཤག་གལ་སྲིད་རྣམ་པ་ཚོ་ཡང་བསྐྱར་གཟིགས་མཁན་ཡོད་ན་ཡང་ད་ལྟ་མངགས་ཡོད་ལ་ཟེར་ར། ཁ་སང་150་མངགས་ནས་150་ཆ་ཚང་ཞིག་ད་འདི་མངགས་བཞག་རྒྱུ་དང་དེ་ལེན་ཕྱིན་ཚང་མ་ཡག་པོ་དཔེ་བྲིན་ཤག་ད་དེ་ཚོ་དངོས་གནས་ཀྱི་ཕན་ཐོགས་པོ་འདུག་ཅ་ལག་འདི་གས་འཛུལ་ཡ། འོ་དེ་རེད་ཤག་ད་འདི་ཅ་ལག་གསར་པ་དེ་འགྲོ་ཅི་རེད་ཤག་སླེབས་རྒྱུ་ཞིག་ཡོད་ར། དེ་ང་ཚོ་ད་ཚོང་ཁང་སྙིང་རྗེ། ཚོང་ཁང་ཅིག་འཇུས་ས་དུས་སྐབས་སུ་ལ་ཅ་ལག་ཕ་ནས་ཐག་རིང་པོ་སླེབས་དགོས་ར། ད་ཕ་ནས་སླེབས་དུས་སྐབས་སུ་ལ་ཁོ་ཚོ་ཕ་ནས་ལ་ལ་ལེགས་ར། ལ་ལ་དེ་ཚོ་གི་པེ་ཀིང་ཡག་པོ་མ་བྱས་ནས་ད་ཅ་ལག་དཔེ་མང་པོ་ཆགས་ཤག་ད་དུང་འདི་ལས་མང་ཆགས་ན་ཁ་ཤས་དེ་ཁྱི་ལ་འདི་ཁ་ལག་སྤྲད་འདི་དོ། ཁ་ཤས་རྩེ་ཏིས་ཏིས་ཆག་སྐྱོན་བཟོ་ར། ཁྱི་ལ་ཆུ་སྤྲད་ད་ཁ་ལག་སྤྲད་ལ་མི་མང་པོ་ཅིག་ཁྱི་བཟུང་ལ་ཟེར་ར། ཨེ་འདི་ཆགས་ཤག་ད། ཚོང་ཁང་འགྲོ་ཡས་ལས་སླ་པོ་ད་ཡོད་མ་རེད་ར། ད་ཅ་ལག་སྙིང་རྗེ་མོ་སྟོན་དགོས་བསམ་ན་ཡང་ཕ་ནས་ཅ་ལག་ཁོ་རང་ཚོ་གིས་བདམས་བྱས་ར། ཕ་ནས་ད་དཀའ་ལས་བརྒྱབ་ནས་ཡར་འགྲོ་ཅ་ལག་བདམས་མར་བཏང་ལབ་སོང་། ཕ་ནས་ལ་ལ་དེ་ཡི་དེ་ཡག་པོ་མ་བཏང་། པེ་ཀིང་ཡག་པོ་མ་བྱས་ན་ཡང་ཅ་ལག་ཨེ་འདྲ་སླེབས་ནས་ཡང་གྱོང་ཆེན་པོ་ཞིག་རག་གི་འདུག་ད་ད་ལྟ་དེ་ལ་ཅ་ལག་ཨེ་འདྲ་སླེབས་ཤག་ད་དེ་ཐེངས་མ་གཉིས་པ་རེད་ས། ཁ་སང་འདི་སྔོན་ལ་ཐེངས་མ་གཅིག་ཨེ་འདྲ་བྱས་ནས་ཁོང་ཚོ་ཀམ་པི་ལེན་སྤྲད་འདུག་ཨ་ནི་ཨེ་འདྲ་ཆགས་སོང་ལབ་ནས་ཡ། ཨ་ཁོང་ཚོ་ཡག་པོ་བླུག་གི་ཡིན་ལབ་ནས་ཡང་བསྐྱར་ཨེ་འདྲ་བྱས་ཤག་ད་ཅ་ལག་སྙིང་རྗེ་མོ་སྟོན་དགོས་བསམ་ན་ཡང་ར། ད་ཅ་ལག་དེ་འདྲ་སླེབས་ན་ཡང་ཁོ་ཁེ་བཟང་ལས་མ་ཡང་ཁེ་བཟང་རག་རྒྱུ་དེ་ཚང་མ་གྱོང་ལ་མར་འགྱུར་འགྲོ་འདུག་ད་འདི་དཔེ་དཀའ་ལས་ཁག་པོ་འདུག་ད་ང་ཚོ་ཡར་འབྲེལ་བ་བྱེད་བྱས་འདི་ག་རེ་བྱེད་འོ་ན་འདི་པེ་ཀིང་ཡག་པོ་བྱེད་རོགས་བྱེད་ལབ་འོ་ར། གང་ལ་ལ་ལ། ལ་ཡ་ད་ལ་ཡ་ར། འདི་སྔོན་ལ་གཅིག་ང་འདི་སྐབས་ལ་ང་ཚོ་འདི་ད་ལྟ་འདི་མེ་ལ་མའིན་ག་ཅི་ཡ། ཊེ་ལྔ་ཡིན་པ། ཡ་ཧ། ཊེ་ཚང་མ་ཆ་བཞག་ཀར་ཊོན་གཅིག་པོ་ཕུལ། ཨོ་ཡ། ང་གཉིས་ལ་ལ་ལ་པར་རྒྱག་བཏང་ཡིན་པ། ཨ་ཧ། ཁོ་ཅིག་པེ་ཀིང་ཡག་པོ་བྱེད་རོགས་བྱེད་ང་དེ་ལ། དངོས་གནས་ཁོ་རང་ང་ཚོ་དེ་ཚོ་ལ་ཁེ་བཟང་ཞེ་དྲག་བཞག་མ་རྩ་ཆེན་པོ་ཡོད་ཀྱི་ར། ང་ཚོ་དེ་ལ་ད་ཁེ་བཟང་མང་ང་ན་སྒོར་མོ་30་40་འགྲོ་མ་བཞག་ཡི་མེད་ཨ་ཡ་དེ་ཅ་ལག་དེ་ལ། འདི་ཁེ་བཟང་ལ་ཁོ་རང་འགྲོ་ཞིག་འདུག་ང་ཁོ་ དག་ལ་ད་ཚང་མ་འདི་ཆུ་ར། ཡག་པོ་བྱེད་རོགས་བྱེད་ད་ལ། ཁོ་གི་ཨོ་ནེག་སི་ཊའིམ་ཡག་པོ་བྱེད་འོ་ལ་སྟ་ཡ། ཡང་ད་ལྟ་ཡང་འདི་རང་འཇགས་རེད་ཤག་ད། ད་འདི་ད་ཀར་ཊོན་པུ་ར་ཕུལ་ཁོ་རང་ལག་པ་ལ་ལེན་མེད་པོ་བྱས་ཤག་ཨོ་ཡ་ད་ཁོང་ཚོ་ཕ་ང་ལ་ད་ཁེ་བཟང་དེ་ག་ཚང་མ་མར་ཆག་སྐྱོན་ན་ད་ཁོང་ཚོ་ཡར་འགྲོ་ནས་ཡག་པོ་ཅིག་ལབ་བར་ཁོང་ཚོ་ཐེངས་མ་གཅིག་གཉིས་འདི་བྱེད་ན་རོ། ཨ་ནི་ཡང་སེ་ཡང་སེ་འདི་བྱེད་ཀྱི་ད་ཁོང་ཚོ་ཡོད་རོ། ཨ་ནི་ཅ་ལག་སྙིང་རྗེ་ད་ཡག་པོ་སྟོན་དགོས་བསམ་ན་ཡ་ད་སྟོན་ཡ་མི་འདུག་ཨ་ནི་ཡ། འོ་འདི་ཅ་ལག་ཆག་ན་ད་དཔེ་ཕངས་པོ་འདུག་ཐག་རིང་པོ་ནས་ང་ར་སོ་སོ་འགྲོ་དུས་ཚོད་བཏོན་འགྲོ་སོང་བཏང་བྱས་ནས་ཅ་ལག་བསྟན་ག་འགྲོ་དེ་སླེབས་ར་ཡང་སླེབས་དུས་སྐབས་སུ་ཚང་མ་ཆག་འདི་ད། འོ་འདི་ཤ་དེ་རི་སི་ཊོག་མང་པོ་ཆགས་ཤག་འདི་ད་འདི་ཚོ་ཡང་དཔེ་མང་པོ་སླེབས་ཤག་ད་ཁ་སང་འདི་ཚང་མ་སྟོང་པ་ཆགས་ཤག་འདི་རོ་གཅིག་གཉིས་གསུམ་སྟོང་པ་ཆགས་ཤག་ར་འདི་སྔོན་ལ། ད་འདི་ཚང་མ་གསར་པ་སླེབས་ནས་ཡང་རང་འཇགས་ཤག་ཕི་རིཇ་མེག་ནེཊ་ལས་ར་ང་ཚོ་འདི་གང་འདྲེས་འདི་བྱས། ད་ག་ནང་བཞིན་འདི་ཡང་གསར་པ་དཔེ་མང་པོ་སླེབས་ཤག་དེ་ད་དེ། ད་འདི་ཚོ་ཚང་མ་གསར་པ་སྒོ་ནས་སྟོན་རྒྱུ་རེད་ཤག་ར། ཁ་སང་འདི་སྔོན་ནས་སྟོན་རྒྱུ་འདི་ཚང་མ། ཨ་ནི་ཁོང་ཚོ་ཚང་མ་སོ་སོ་ནང་ལ་ལོག་ཚར་འདུག་ཨ་ནི་སོ་སོ་ནང་བདག་པོ་འདི་ཚོ་ཚང་མ་ཁྲིད་ཚར་འདུག་ད་ཁོང་ཚོ་ལྷག་ཤག་ད་འདི་གསར་པ་སྟོན་ཤག་སྒོ་ནས་ཡང་བསྐྱར། ཝེ་ཅོ་ལགས་ཚོ་ཚང་མ་འགྲོ་ཚར་འདུག་ད་ཨ་ཅེ་ཚང་མ་ལྷག་ཤག་ཁ་སང་ཅོ་ལགས་འདི་ཚོ་འདུག་ཡ། ཨ་ནི་ད་ལྟ་དེ་ཨ་ཅེ་ཚོ་དེ་ལྷག་ཤག་ད་དེ། དེ་ཚོ་ཚང་མ་གསར་པ་སྒོ་ནས་སྟོན་ཤག་ར། ཨ་ནི་དེ་གའི་ཚང་མ་སྔོན་ནས་སྟོན་རྒྱུ་དེ་གའི་ཚང་མ་བྲིམས་ཚར་ཤག་ཡག་པོ་སྙིང་རྗེ་ལ་སྒོ་རྒན་དཔེ་སྙིང་རྗེ་མོ་ཞིག་ཁེངས་ཤག་ཨ་ཙི་ང་ནི། ད་དེ་ང་འདུག་ནི་ཡ། གྲ་སྒྲིག་རེད་འདུག་ད། ད་དེ་སུའི་ནང་ལ་འགྲོ་ཡ་ན་ལོ་གསར་བཏང་ག་ག་པར་འགྲོ་ཡ་ཝེ་ཁྱོད་ཚོ་ཇ་བོད་ཇ་ཟེར་བ་ག་པར་འགྲོ་ཡ། འདི་བྱས་དེ་ཚོ་རེད་བྱས་དེ་གའི་ཚང་མ་གསར་པ་སྟོན་ཤག་ཁ་སང་ཚང་མ་རྫོགས་ནས་ཡ། ཨ་ནི་འདུག་སེ་རེད་ཤག་ཅ་ལག་གསར་པ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་རེ་བ་ཡོད། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།